ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་བསྟན་འཛིན་འགྱུར་མེད་ཡིན། ད་རིང་གི་ང་ཚོའི་དམིགས་བསལ་ལས་རིམ་དེའི་ཆེད་དུ་ང་ཚོའི་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་ནང་ལ་ཡ་རྒན་ཚེ་བློ་གྲོས་ལགས་གདན་འདྲེན་ཞུས་ཡོད། རྒན་ཚེ་བློ་གྲོས་ལགས་ལྟ་བུ་ཆ་མཚོན་པ་ན་བོད་ཟློས་གར་ཚོགས་པའི་གི་བྲོ་བ་རྒན་པ་ཞིག་དང་། དེ་སྔ་བོད་ཀྱི་ཟློས་གར་ཚོགས་པའི་ནང་ལ་ཡ་དགེ་རྒན་གྱི་ཕྱག་ལས་གནང་མྱོང་མཁན་ཞིག་ཆགས་བསྡད་ཡོད་རེད། སོང་ཙང་རྒན་ལགས་ལྟ་བུ་ཆ་མཚོན་པ་ན་ཉེ་ལམ་སེམས་ཀྱི་རེ་སྨོན་བཟང་པོ་ཞེས་པའི་གི་མིང་ཐོག་ནས་རྒྱ་གར་ནང་གི་ས་གནས་ཁག་མང་པོ་ཅིག་ལ་ཡ་སྐོར་སྐྱོད་གནང་ཡོད་པ་རེད། ཐོག་མ་དེ་རྒན་ཚེ་བློ་གྲོས་ལགས་ང་ཚོའི་ལས་རིམ་ཕེབས་པར་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་བསྟན་འཛིན་འགྱུར་མེད་ལགས། ཨ་ནི་ད་རྒན་ལགས་ད་རིང་གི་ང་ཚོའི་ལས་རིམ་དེ་འགོ་འཛུགས་མ་ཞུས་གོང་ལ་ཡ་ད་ཅིག་ང་ཚོའི་ལས་རིམ་འགོ་བཙུགས་སྟངས་དེ་བཀྲ་ཤིས་པའི་རྟེན་འབྲེལ་མཚོན་བྱེད་ལ་ཡ་རྒན་ལགས་ཀྱི་གསུང་དར་ཅིག་གི་སྒོ་ནས་འགོ་འཛུགས་ཞུས་པ་ན་ག་འདྲ་འདུག་ལགས། འགྲིག་གི་འདུག་ད། ལགས་སོ་རྒན་ལགས་ཐུགས་རྗེ་ཆེ། ཨ་ནི་ད་རྒན་ལགས་ངའི་དྲི་བ་དང་པོ་དེ་ད་རྒན་ལགས་ཀྱིས་ཕྱི་ཟླ་4པའི་གི་ཟླ་མཇུག་ནས་བྱས་ནས་ད་རྒྱ་གར་ནང་གི་ས་གནས་ཁག་མང་པོ་ཅིག་ལ་ཡ་སྐོར་ར་སྐོར་ཡ་གི་འདུག་བྱས་ནས་ལས་འགུལ་ཞིག་དབུ་འཛུགས་གནང་ཡོད་རེད་བ་ལགས། ལགས་རེད། དེ་ལས་འགུལ་དེ་ག་རེ་ཆགས་ཡོད་རེད་རྒན་ལགས། ད་རྩ་བའི་ད་འདི་ཡིན། ད་ལྟ་འདི་ཞོ་སྟོན་ལ་ཡང་འདུག་སེ་སླེབས། ཨ་ནི་འདི་མ་ཅིག་གི་རྒྱལ་བ་རིན་པོ་ཆེའི་བཀའ་སློབ་བཟང་པོ་ཕེབས་ཚར་བའི་རྗེས་ལ་ཡང་ཅིག་སེམས་པའི་ནང་ལ་ཡང་ཅིག་ད་འདི་ཅིག་འདི་བ་ཅིག་བསྡད་ནས་ཅིག་ཕན་ཅིག་ཐོགས་ཡོད་ན་ད་ད་ལན་འདི་ང་གོ་སྐབས་ཅིག་རེད་ཤག་བསམ་སོང་། ཨ་ནི་ཅིག་ད་རྩ་བའི་ད་ངེད་ཀྱི་འདི་ཁ་ས་ད་ལན་སྐོར་ར་རྒྱག་ཡ་འདི་ཅིག་གི་ལྷ་མོ་ཚོགས་པ་ད་ཅིག་མང་པོ་ཅིག་འདུག་སེ་ཡོད་རེད། ཨ་ནི་ཚང་མ་ལ་ཡ་དཀའ་ངལ་ཏོག་ཙམ་ཏོག་ཙམ་ནི་མེད་པ་ཅི་ཡང་མི་འདུག་རེད་བ། ད་ང་རང་ངོས་ནས་ད་ལྟའི་དུས་ཚོད་ཉུང་ཉུང་འདི་དེ་ནང་ལོགས་ལ་ཡ་ནི་དང་པོ་གཅིག་གི་ད་རྒྱལ་བ་རིན་པོ་ཆེ་བཀའ་གཞིར་བཟུང་གི་འདི་ནང་ལ་ཡ་ད་ད་ལྟ་ང་ཚོ་ལ་ཡ་གཞོན་སྐྱེས་དཔེ་ཁག་པོ་ཆགས་བསྡད་ཡོད། ཨ་ནི་གཞོན་སྐྱེས་ཅིག་མེད་པའི་སྒང་དེ་ལ་ཨ་ནི་ཅིག་ཨ་ནི་ལྷ་མོ་ཚོགས་པ་ཅིག་ད་ལྟ་རྒན་པ་ཡོད་པའི་གནས་ལས་ད་ལྟ་ཅིག་ད་སྐྱེས་པ་ཡང་མང་པོ་ཅིག་ད་ལྟ་ཅིག་ཏག་ཏག་ཞིག་བསྡད་ཀྱི་མི་འདུག་ཁ་ཤས་ན་ཁ་ཤས་གཟུགས་པོའི་དཀའ་ངལ་རེད། ད་ཅིག་ཡོད་རེད་པ། ཨ་ནི་ཁ་ཤས་ལོ་གི་དཀའ་ངལ་རེད། ཨ་ནི་ད་གང་ལྟར་མ་ལྟར་ཅིག་གི་ཅིག་ཉེན་ཁའི་ནང་ཅིག་མེད་འགྲོ་བསམ་སོང་། ཨ་ནི་འདི་བསམ་དུས་ཙམ་པ་ཨ་ནི་སེམས་པའི་ནང་ལ་ཡ་ཨ་ནི་ཅིག་གི་ད་ག་རེ་ཞུ་དགོས་ན་དང་པོ་བསམ་པ་རེད། ཨ་ནི་དེ་ནས་དེ་ལ་ཡ་ད་ལྟ་SFT ཁོང་ཚོའི་ཀོན་སེབ་དེ་འདུག་སེ་ཀླད་པའི་ནང་དང་པོ་ཉར་གལ་མེད་སྣང་བ་འདྲ་བོ་ཅིག་ཨ་ནི་ཁོང་ཚོས་ཐུག་པ་དང་ལམ་སང་འདི་འདྲ་བོ་ཅིག་ཀོན་སེབ་བྱུང་ན་ཨ་ནི་ཅིག་ཞལ་འདེབས་འདི་ཁྱེད་རང་ཚོ་བྱིས་ཟེར་བྱས་བྱས་ད་དང་པོ་འདུག་སེ་བྱས་བྱས་ཨིན་སི་པ་ཡར་འདྲ་བོ་ག་ལབ་རེད་ད་འདྲ་བོ་ཅིག་འདུག་སེ་སླེབས་སོང་། ཨ་ནི་འདི་སླེབས་ཀྱི་སླེབས་ཀྱི་ལ་ད་ང་འདི་འདྲས་ཅིག་བྱེད་ཐུབ་ཀྱི་ཡོད་ན་ཨ་ནི་ང་མ་ལྷོ་ཕྱོགས་ལ་ཡ་ད་ལྟ་ལྷ་མོ་ཁག་ཁོང་ཚོས་གལ་སྲིད་ངེད་ཀྱི་འཆར་གཞི་འདི་ཨ་ནི་མར་ཕྱིན་ཨ་ནི་མི་གི་འཁྲབ་སྟོན་ཞུས། འཁྲབ་སྟོན་ཞུས་པའི་སྒང་ལ་ཡ་ད་ཁོ་རང་ཚོ་དཔལ་འབྱོར་ཏོག་ཙམ་རག་པ་དེ་གའི་ཚང་མ་ཁོ་རང་ཚོ་ཉར་ན་ཞེས་བྱས་ད་འདུག་སེ་སྐད་བཤད་པ་རེད། ཨ་ནི་འཁྲབ་སྟོན་གཅིག་པུ་ཞིག་མ་ཡིན་པ་ཡང་ཅིག་ང་རང་ངོས་ནས་གཞོན་སྐྱེས་གཅིག་གཉིས་གསུམ་བཞི་ག་ཚོད་ཅིག་གིས་ད་ངེད་ཀྱི་ད་ཅིག་ད་སྐད་ཆ་ཟེར་ནས་མི་འདུག་ངེད་ཀྱི་ཡང་ཅིག་ང་ལ་དཀའ་ངལ་དེ་འདྲ་ཡོད་པ་ཡིན་ན་ཡང་ཅིག་དེ་འདྲས་ཀྱི་ཐོག་ནས་ཡང་ཅིག་ངེད་ཀྱི་ད་ལན་འདི་ང་གོ་སྐབས་ཟིན་བྱས་བྱས་ངའི་སེམས་པའི་ནང་ལ་ཡང་འདུག་སེ་ད་གྲ་སྒྲིག་པ་རེད། ཨ་ནི་འཁྲབ་སྟོན་གཅིག་པུ་ཞིག་མ་ཡིན་པ། ཨ་ནི་ཅིག་ང་རང་ཡིན་ནའི་ཅིག་གི་ད་དེ་བ་ལ་ཡ་ཅིག་ང་རང་རྒན་པ་འདི་འདྲས་རེད། ང་རང་དགེ་རྒན་ཁག་ཅིག་གཉིས་ཅིག་བྱེད་ཡ་རག་ད་ཅིག་གང་ལྟར་མ་ལྟར་ཅིག་གི་ དེ་འདྲའི་བསམ་བློ་འཁོར་བྱས་ཨ་ནི་ངས་ཀྱི་ཨ་ནི་དང་པོ་དེ་ཨོ་རི་ས་ད་ཉིན་བྱས་ཚོགས་འདུ་རུ་ང་ཚོ་ཚོགས། ཨ་ནི་ང་ཚང་མ་ཚོགས་བྱས་ཨ་ནི་ད་ལྷ་ཚོགས་ད་ངའི་ཟློས་གར་ཡོད་པའི་སྐབས་ལ་ཡ་ཚང་མ་ཚུར་བསྐོང་། ཨ་ནི་བསྐོང་བྱས་བྱས་ཨ་ནི་ང་ཚོ་འདུག་བྱས་བྱས་ད་ལྟ་ང་འདུག་བྱེད་ཀྱི་ཡིན། ཨ་ནི་དང་པོ་སུ་ཡིན་པ་བྱས་བྱས་ཨ་ནི་ཨོ་རི་ས་ཁོ་རང་ཚོ་གི་དང་པོ་ཁས་ལེན་པ་རེད། ཨ་ནི་ངས་འདུག་མ་ཕྱིན། ཨ་ནི་འདུག་བྱས་བྱས་འཆར་གཞི་བྱས། ད་གང་ལྟར་མ་ལྟར་འདི་སྡོམ་བསྡུས་པ་ཡིན་ན་ངས་ཀྱི་ག་རེ་ཞུ་གི་ཡོད་ཟེར་ན། ད་ལན་འཆར་གཞི་འདི་ངས་ཧོབ་ཏག་མེད་ལ་ཡ་འདུག་ཤར་བ་རེད། ཨ་ནི་འདི་གང་ལ་ངས་འདུག་གོམ་པ་རྒྱག་ཡིན། ལགས་སོ། ད་རྒན་ལགས་ཀྱིས་ད་ལྟ་གོང་དུ་གསུངས་པ་ནང་བཞིན་རེད། རྒན་ལགས་ཀྱིས་ད་ལྟའི་སྐོར་སྐྱོད་དང་འབྲེལ་བའི་ཐོག་ནས་དམིགས་ཡུལ་དེ་ངོ་སྤྲོད་འདུག་གནང་ས་ལ། ད་ཅིག་རྒན་ལགས་ཀྱིས་ཐོག་མ་དེ་ཨོ་རི་ས་ནས་འགོ་འཛུགས་གནང་ཡིན་ཟེར་ནས་གསུངས་ས་རྒན་ལགས། ལགས་ཡིན། ཨ་ནི་ངས་དོ་སྣང་བྱུང་ཡ་ལ་ཡ་རྒན་ལགས་ཀྱི་སྐོར་སྐྱོད་དེ་ཁྱོན་ཟླ་བ་2་དང་ལྷག་ཙམ་སྐོར་སྐྱོད་གནང་བ་གི་དོ་སྣང་འདྲ་བོ་ཞིག་བྱུང་སོང་ར་རྒན་ལགས། ལགས་རེད། དེ་ནས་འདུག་ག་སོ་ད་དེ་ཟླ་བ་2་དང་ལྷག་དེ་ནང་ལོགས་ལ་ཡ་ས་གནས་ག་ཚོད་ཅིག་ལ་ཕེབས་ཐུབ་པ་བྱུང་ཡོད་ན། ས་གནས་ག་རེ་ག་བ་ག་བ་ལ་ཕེབས། ད་རྩ་བའི་ད་དང་པོ་དེ་ཨོ་རི་ས་བྱས། ད་དེ་ནས་མར་ཀོ་ལེ་གྷལ། དེ་ནས་ཨ་ནི་སྦེལ་ཀོབ། ཨ་ནི་སྦེལ་ཀོབ་ནས་ཡང་སྙིང་རྗེ་ཁོ་རང་ཚོ་ཧུན་སུར་ཉེ་བོ་ཡོད་སོང་ཙང་ཨ་ནི་སྐུ་ཞིག་ཧུན་སུར་ལ་ཡ་འཁྲབ་རོགས་བྱེད་ཟེར་བྱས། ཨ་ནི་ཧུན་སུར་ཡིན་པ་ཡིན་ད་ཡིན་བྱས། ཡང་དེ་ནས་དེ་གའི་རྩ་ལ་ལྕགས་པོ་ཟེར་ཡ་ས་ཆ་ཞིག་འདུག་ཨ་ནི་དེ་ལ་ཡིན་ད་ཡིན་ཞེས་ཞུས་པས། ཨ་ནི་དེ་རྗེས་ལ་ཡ་ཨ་ནི་མར་སྦེལ་ཀོབ་རྗེས་ལ་ཨ་ནི་མར་མོན་གྷོ། ཨ་ནི་མཐའ་མ་དེ་དུས་མོན་གྷོ་ཕྱིན། བྱས་ན་ས་ཆ་དྲུག་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ལགས་སོ། ད་ནི་འདི་ན་འཁྲབ་སྟོན་ཕལ་ཆེར་90་ཙམ་ངས་འཁྲབ་མེད་འགྲོ། ལགས་སོ། ད་རྒན་ལགས་ཀྱིས་ད་ལྟ་སྐོར་སྐྱོད་གནང་ས་དེ་ཡང་ང་རང་ཚོའི་བཙན་བྱོལ་བོད་མིའི་གི་གཞིས་ཆགས་ཆེ་ཁག་དེ་ལ་ཡང་སྐོར་སྐྱོད་གནང་དང་གི་ལ། དེ་ནས་འདུག་ག་སོ་ད་ཅིག་ལྷ་ཚོགས་ཆགས་བསྡད་ས་ས་གནས་དྲུག་ལ་ཡང་འདུག་ཟེར་ནས་སྐོར་སྐྱོད་གནང་ཡོད་འདུག་ག་སོ། རྒན་ལགས་ཀྱིས་ད་ལན་སྐོར་སྐྱོད་དེ་ལ་སྡོམ་ཅིག་སྐྱོན་བྱས་ནས་རོགས་ཀྱི་ལ། ད་ང་རང་ཚོ་ད་ལྟའི་བཙན་བྱོལ་བོད་མིའི་གི་ལྷ་མོའི་གི་གཞུང་ཞིག་ཡོད་རེད་བ་ལ། དེའི་གི་གནས་བབ་འདྲ་བོ་ཅིག་ག་འདྲ་འདྲ་བོ་ཞིག་གཟིགས་སོང་གི་ལ། ད་རྩ་བའི་ད་ལྟ་ལྷ་མོ་ཚོགས་པ་ཡོད་པ་ཞིག་ནི་ཡོད་རེད། ང་ཚོ་མང་ཐག་ཆོད་ཅིག་ཡོད་རེད། རེད་པ། ད་ཡིན་ནའི་ཅིག་གི་ད་ད་ལྟའི་ཆ་ལ་ཡ་ད་ཅིག་མང་པོ་ཅིག་ཧ་ལམ་དཀའ་ངལ་ནང་ལ་འདུག་ད་ག་རེ་ཟེར་ན་སྔོན་མ་ལྷ་མོ་ཚོ་ང་རང་ཚོ་ས་གནས་རང་ལ་གནས་ཐུབ་པ་དང་ས་གནས་རང་ལ་ཡ་འཁོར་བསྡད་མཁན་གྱི་མི་མང་པོ་ཡོད་པ་སོང་ཙང་ཁོ་ར་ཏག་ཏག་ཅིག་ཡོད་རེད། ད་ད་ལྟའི་ཆ་ལ་ཡ་ཅིག་གི་ལྷ་མོའི་ཚོགས་པའི་ནང་ལ་ཡ་ཚོགས་པ་ཡོད་པ་གཅིག་པུ་ཅིག་གས་ཧང་སང་ཡས་གས་ཡོད་མ་རེད། ད་ཡིན་ནའི་ཅིག་ཡང་འདི་ནང་ལ་མི་ཆ་མེད་དུས་ཁོ་ཡང་ཅིག་ཉེན་ཁ་ནང་ཚུད་འདུག་དང་། འདི་ཟེར་སོང་བ་ལ་ད་མང་པོ་ཅིག་ཉིད་ཀྱི་ཁག་ནི་ཁག་མི་འདུག་རེད་བ། ཅིག་ཁ་ལོ་རེད། ཁ་ཤས་འཚོ་བ་དཀའ་ངལ་རེད། ཁ་ཤས་སྙིང་རྗེ་ས་གནས་ལ་ཡོད་ཡོད་མི་འདུག་རེད་བ། ཅིག་འདིའི་དམིགས་བསལ་ཡང་ཅིག་གཞུང་གི་གཞུང་འབྲེལ་གྱི་ལྷ་མོ་དེ་འདྲ་གས་མ་རེད། རེད་བ། ཚང་མ་ཅིག་ཞོར་ལས་བྱེད་དགོས་རེད། དཀའ་ངལ་མང་པོ་ཅིག་ཡོད་རེད་བ། འདི་ལ་ཚང་མ་ལ་ད་འདི་ཚོ་ཡང་ཅིག་ད་ལྟའི་ཆ་ལ་ཡ་ཡོད་པ་ཡིན་ནའི་ལས་ཅིག་གི་ཨ་ཙི་ད་འདི་ག་འདྲའི་འདྲ་བོ་ཅིག་མེད་འགྲོ་བསམ་བསམ་འདྲ་བོ་ཅིག་ང་100%་བྱུང་སོང་། སྤྱིར་བཏང་གི་ད་རྒན་ལགས་ཀྱིས་ད་ཅི་ནས་གོང་དུ་གསུངས་པ་ནང་བཞིན་རེད། ད་ད་ལྟའི་ཆ་ལ་ཡ་ལྷ་མོའི་གི་ས་གནས་ཁག་ཅིག་ཉེན་ཁའི་ནང་འདུག་ཨ་ནི་མི་ཚེ་དཀའ་ངལ་དཔེ་མི་སྲིད་འདུག་གསུང་ཡ་དེ། ད་རྒན་ལགས་ཀྱིས་འདུག་སེ་ནས་སྐོར་སྐྱོད་གནང་བའི་གི་རྒྱུ་མཚན་ལ་བལྟས་བྱས་ནས་སོ་སོ་རང་ཉིད་ལ་ཡ་ད་ཅིག་མ་འོངས་པ་ང་རང་ཚོའི་བཙན་བྱོལ་འདིའི་ནང་ལོགས་ལ་ཡ་ལྷ་མོའི་གི་གཞུང་ལྷ་མོའི་ཚོགས་པ་ལོ་ག་ཚོད་བར་དུ་གནས་ཡ་གི་རྒན་ལགས་ཀྱིས་ཚོད་དཔག་ཐིག་གི་འདུག་ད་འདི་ད་ངའི་བསམ་པ་ལ་ཡ་གནས་ཀྱི་མ་རེད་ཟེར་ནས་ངས་ཀྱི་ད་ལྟ་ང་ལབ་ཐུབ་ཀྱི་ཡ་མ་རེད་རེད་བ། ད་ལྟ་བར་དུ་གནས་ཡོད་རེད། ཨ་ནི་མ་འོངས་ག་ཅིག་གནས་ཀྱི་མ་རེད་རེད་བ། འདི་ལ་ང་སེམས་ཤུགས་ཆག་གི་མི་འདུག་ད་ཡིན་ནའི་ཅིག་གི་ལོ་ག་ཚོད་གནས་ཀྱི་རེད། ད་འདི་ཡང་ཅིག་གི་དྲང་པོ་ཞུས་པ་ཡིན་ན་ངས་ཁ་ཐུག་ཞུས་པ་ཡིན་ན་འདི་ངས་ད་ལྟ་ངས་ཀྱི་འདུག་ང་རང་ངོ་ཤེས་ནི་གལ་མེད་རེད་བ། ད་ཡིན་ནའི་ད་ཅིག་གནས་ཐུབ་དང་མ་ཐུབ་ཟེར་དེ་གཙོ་བོ་ང་རང་ཚོ་ལག་པ་རེད། ཨ་ནི་ཅིག་ག་ལ་ད་གཙོ་བོ་འདི་རེད་བ། གཞུག་གུ་སྐྱེས་དང་མ་སྐྱེས་ཟེར་སྐད་ཆ་བོ་རེད་བ། ད་ཡིན་ནའི་ད་ལྟ་ན་ཚ་ཡོད་པ་ད་ན་ཚ་འདུག་ད་དེ་ལ་ཡ་ཨེམ་ཆི་ཡག་ག་ཁ་ཤས་ཤིག་དགོས་ཀྱི་འདུག་རེད་བ། ཨ་ནི་ཨེམ་ཆི་ཡིན་ནའི་ད་ཅིག་ལྷ་མོའི་ཐོག་ལ་དངོས་གནས་ཤེས་པ་མཁས་དབང་མང་པོ་བཞུགས་ཡོད་རེད། ད་ཁོ་རང་ཚོ་གིས་བསམ་བློ་ཞིག་བཏང་ན་བསམ་གྱི་འདུག་ནའོ་རྒན་ལགས། ད་རྒན་ལགས་ད་ཅི་ངས་རྒན་ལགས་ཀྱིས་གོང་དུ་ཅིག་གསུངས་ས། རྒན་ལགས་ཀྱིས་ད་རྒན་ལགས་སྐོར་སྐྱོད་གནང་བའི་སྐབས་སུ་སོ་སོའི་ངོས་ནས་གཞོན་པ་དེ་གའི་དེ་ལ་སློབ་སྟོན་གནང་ཡ། ཁོ་རང་ཚོ་ལ་ཡ་འཁྲབ་སྟོན་བྱེད་ཡ་དེ་འདྲས་ཅིག་གནང་ཐུབ་སོང་། ད་ག་ནང་བཞིན་ད་རྒན་པ་མང་པོ་ཅིག་སོ་སོའི་གི་དགེ་རྒན་དང་དེ་འདྲས་མང་པོ་ཅིག་མཇལ་བྱུང་སོང་གསུངས་ས་རྒན་ལགས། ད་རྒན་ལགས་ད་ལྟ་ཕེབས་པའི་སྐབས་སུ་ད་ང་རང་ཚོའི་བཙན་བྱོལ་ནང་ལ་ཡ་ལྷ་མོའི་ནང་ནས་འཁྲབ་མྱོང་ཡོད་མཁན་རྒན་པ་དེ་འདྲས་ད་ག་ཚོད་ཅིག་ལྷག་ཤག་རྒན་ལགས། ད་ ད་ལྷག་བཞག་ཟེར་ནས་ལས་ད་ད་ད་ཡོད་བསྡད་པ། ངས་ཨོ་རི་ས་ནས་མར་འགོ་བཙུགས་དུས་ཙམ་པ་ནས་ཨོ་རི་ས་ཁོ་རང་རང་ནས་ད་ལྟ་རྒན་པ་ཕལ་ཆེར་དྲུག་མ་ཞིག་མི་འདུག་ད་ཡོད་པ་ཚང་མ་ལོ་སྙིང་རྗེ་དཀའ་ངལ་ནང་འདུག་ད་ཅིག་ག་ལབ་དགོས་རེད། ད་ད་ངས་ཞུས་པ་ནང་བཞིན་ཅིག་ད་ཅིག་གཟུགས་པོའི་དབང་གིས་ད་ཅིག་ཡོད་རེད། ད་མཉམ་དུ་ཡ་ལོ་ཡི་ད་ཡར་སླེབས་ཚར་བ། སྙིང་རྗེ་ད་ཁོ་རང་ཚོའི་སེམས་པའི་ནང་ད་འདི་ངས་འདི་བེད་སྤྱོད་བཏང་ཆོག་ཅིག་སེམས་པའི་ནང་བསམ་ཀྱང་ད་ལུས་པོའི་སྤྱོད་ཡས་དེ་འདྲ་ཁྱད་མི་འདུག་ད་ཡིན་ནའི་ཅིག་གིས་ཁོ་རང་ཚོ་སེམས་ཤུགས་འདུག་སྙིང་རྗེ་བརྩེ་བ་འདུག་ད་འདི་ནང་བཞིན་ཅིག་གིས་ཡང་ད་ཨོ་རི་ས་ཡིན་ནའི་རེད། ད་ནང་ང་མིང་ཚང་མ་འབོད་གི་མེད། ཡང་འདི་སེན་སི་ཊིབ་ཞེ་པོ་ཞིག་འདུག་རེད་བ། འཛམ་བུ་གླིང་ཁོ་རང་ཨ་ནི་ཨོ་རི་ས་ནང་ལས་ད་ཅིག་ག་ད་ལྔ་དྲུག་ཅིག་མ་ཞིག་མི་འདུག་འདི་ནི་མ་ཅིག་གི་ཀོ་ལི་གྷལ་ནང་ལས་ད་ཕལ་ཆེར་དཀོན་མཆོག་གསུམ་སྔོན་མ་ཧ་ད་མཇལ་བ་ནང་ད་ཕལ་ཆེར་ཧ་ལམ་གཉིས་གསུམ་ཅིག་ད་དེ་བ་ཡོད་ན་མ་གཏོགས་ཅིག་ང་དངོས་གནས་ཁོ་རང་མཇལ་མ་བྱུང་། ད་ཕལ་ཆེར་ཧ་ལམ་ཉུང་ཉུང་རེད། ད་ད་ཅིག་འཁྲབ་བྱེད་ད་དེ་ཡར་མར་དང་ད་ཅིག་དེ་འདྲའི་རྒན་པ་གཅིག་གཉིས་ཅིག་མ་གཞི་ཅིག་གཞན་མི་འདུག་ཡིན་ནའི་ཡང་ཅིག་ད་ད་ལྟ་སྦེལ་ཀོབ་ལ་ཡ་ད་ད་ལྟ་ད་ངས་གོང་དུ་ཞུས་པ་ནང་བཞིན་ད་སོ་སོ་རེ་རེ་ལ་ཡ་ཅིག་ད་དགེ་རྒན་མ་གསུངས་ནས་ལས་སློབ་སྟོན་པ་མང་པོ་ཡོད་རེད་བ། ད་ལྷག་པར་དུ་ང་ཚོའི་དུས་ཚོད་སྐབས་ལ་ཡང་ཅིག་ད་དགེ་རྒན་ཟེར་ནས་ང་ཚོ་ཅིག་སློབ་སྟོན་པ་ཅིག་ད་ཅིག་སོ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 ་དགའ་ས་སོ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 ་ཉན་ས་ཅིག་དེ་འདྲའི་རྩ་ནས་ཡང་སློབ་སྦྱོང་མང་པོ་ཞུས་མྱོང་། ད་ཞུས་པའི་ནང་ནས་ད་ཁག་ཅིག་ད་སྦེལ་ཀོབ་ནང་ལ་མང་པོ་ཞིག་ཡོད་རེད། འདི་གའི་ཚང་མ་མཇལ་ཡ་རག་ལྷག་པར་དུ་ད་ལྟ་སྐུ་མདུན་ནས་སྐུ་ཞབས་ཁོ་མདོ་མདོ་ལགས། འདི་ནི་མ་ད་ཅིག་ང་ཚང་མ་ད་གི་མཚན་ཞུ་གི་ད་མེད་ཟེར་དེ་ཡིན་ནས་ད་ད་ནས་ཁོ་རང་ཚོ་རྩ་ནས་ཡང་ངེད་ཀྱི་དེ་སྔོན་མ་ཟློས་གར་ནང་ལ་ཡང་ཁོ་རང་ཚོ་ཡང་ཕེབས་རེད། འདི་དུས་ཙམ་པ་ཡང་ཅིག་ཀུན་བདེ་གླིང་རྒན་ལགས་ཀྱིས་ཡང་ཁོ་རང་ཁོ་རང་རྣམ་ཐར་བཏང་སྟངས་ཅིག་ཁོ་རང་ཁོ་རང་ཡང་ཅིག་ཡོད་རེད། ཁོ་རང་ཚོ་གིས་ད་ལན་ང་མ་གཏོགས་ཡོང་པ་དེ་ཁོ་རང་ཚོ་དགའ་པོ་བྱས་སོང་། འདི་ང་ཅིག་ཡག་པོ་ཡིན་བསམ་བསམ་འགྲོ་གི་མ་རེད། ད་རྒན་ལགས་ཀྱིས་ཅིག་ད་ཅི་ངས་གོང་དུ་གསུངས་པ་ནང་བཞིན་རེད། ཅིག་གཞོན་སྐྱེས་ཚོས་ཀྱིས་ད་ཅི་ངའི་དྲི་བ་དེ་ཅིག་ལོ་ག་ཚོད་གནས་ས་རེད་ལབ་ཅིག་ར། རྒན་ལགས་ཀྱིས་ད་དེ་གསུང་ཚོད་ཐིག་གི་མི་འདུག་ལབ་མེད། ཡིན་ན་ཡང་ད་ཅིག་གཞོན་སྐྱེས་ཚོས་ཀྱིས་ད་ད་ལྟའི་ཆ་ལ་དོ་དབྱིངས་གནང་སྟངས་དང་དེ་འདྲ་དང་འབྲེལ་བྱས་ནས་ད་རྒན་ལགས་སྤྱིར་བཏང་གི་གཞོན་སྐྱེས་ཚོས་ཀྱིས་དོ་དབྱིངས་གནང་སྟངས་ཅིག་ར། ད་ལྷ་མོ་གཞུང་ལ་འདུག་ག་སོ། སྤྱིར་བཏང་གི་ང་ཚོའི་ལྷ་མོ་དེ་ལ་འཁྲབ་ཀྱི་ཡོད་རེད་བ་ལ། ད་ལོ་རྟག་པར་རེ་བཞིན་ཞོ་སྟོན་ཚུགས་ཀྱི་ཡོད་རེད་དེ། ཡིན་ན་ཡང་ད་ཅིག་གཞོན་སྐྱེས་ཀྱི་དོ་སྣང་བྱས་ནས་དང་དུ་ལེན་མཁན་ཕན་ཡོང་མཁན་ཅིག་ཉུང་ཉུང་རེད་ད། རེད། དེ་ནས་ད་ཕ་ས་གནས་ཁོ་རང་ནང་ལོགས་ལ་ཡང་ལྷ་མོའི་གི་ནང་ལོགས་ལ་གཞོན་སྐྱེས་ཚོའི་གི་དོ་སྣང་དང་ག་འདྲས་འདུག་གི་ལ། རྩ་བའི་ད་ལྟ་ད་གོང་དུ་ཞུས་པ་ནང་བཞིན་རེད། ས་ཆ་ག་པར་ཕྱིན་པ་ཡིན་ནའི་ལས་ཅིག་ལྷ་མོ་ཟེར་དུས་ཡང་ཅིག་ཡ་ཅིག་ལྟ་སྟངས་ལྟ་ཕྱོགས་ཅིག་ཡོད་རེད་པ། འདི་ཡང་ངས་ཀྱི་ཁོ་རང་ཚོ་ངས་མང་པོ་ཞིག་ངས་ལབ་ཀྱི་ཡོད། རྩ་བའི་ད་བླ་མ་དང་ད་རིན་པོ་ཆེ་དང་ད་ཅིག་ཁོང་ཚོས་ཀྱི་མ་ཆོས་འདི་དཔེ་ཆའི་ཐོག་ནས་མ་ད་ཅིག་གསུང་གི་ཡོད་རེད་པ། ད་ང་ཚོའི་ལས་འགན་གཙོ་བོ་དེ་ངས་ཁོང་ཚོ་ག་རེ་ལབ་དགོས་ཟེར་ན། ཁོང་ཚོས་ཆོས་བཤད་ཀྱི་ཡོད་རེད། ང་ཚོས་ཆོས་འཁྲབ་ཀྱི་ཡོད་རེད། ད་འདི་བྱས་ཙང་ཨ་ནི་ལྟ་མཁན་མང་ང་ཅིག་ཡང་རྒན་པ་རྐྱང་རྐྱང་རེད། ད་སྙིང་རྗེ་ཁོ་རང་ཚོ་ད་ཅིག་འདི་མགོ་ཚོས་ཀྱི་ཡོད་རེད། ད་གཞོན་སྐྱེས་ཚོ་སྙིང་རྗེ་ཁག་ཅིག་ག་རེ་ཡོད་མ་རེད་ཟེར་ན། དང་པོ་དེ་ལས་ངོ་སྤྲོད་ཡོད་མ་རེད། ངོ་སྤྲོད་མེད་ན་ཨ་ནི་སུས་ནས་འདི་ཁ་ལག་གི་བྲོ་བ་མ་བཟུང་ནས་ལྟ་འདོད་བྱེད་ཀྱི་མ་རེད། དང་པོ་ལྟ་ན། གནད་འགག་ཆེ་ཆེ་ག་རེ་ཆགས་ཡོད་ཟེར་ན། ད་ང་ཚོ་ལྷ་མོའི་གཞུང་ད་ལྟ་བར་དུ་འཁྲབ་ཀྱི་ཡོད་རེད། ད་ང་རང་ཚོ་གིས་དེ་ཞིག་ལྷ་མོ་འཁྲབ་མཁན་འཁྲབ་བསྡད་པ་གཅིག་པུ་ཅིག་མ་ཡིན་པ། ང་ཚོའི་ཁ་ལག་དེ་ལ་ཡང་ཟ་ཁ་ཞེ་དྲག་ཡོང་གི་མི་འདུག་སྨན་སྣ་ག་རེ་རེ་ཞིག་ཉུང་དྲགས་ཡོད་ན། ག་རེ་རེ་ཞིག་ནོར་འགྲོ་གི་ཡོད་ན། ཡང་མིན་ཚྭ་མང་དྲགས་འདུག་ཡང་མིན་ཅིག་ག་རེ་མི་འདུག་ཅིག་ང་ཚོ་གིས་དང་པོ་ཉིད་ལ་ཡང་དེ་ཨེགས་པེ་རི་མེན་ཊི་བྱས་ཡོད་མ་རེད། ད་ཅིག་བསམ་བློ་འཁོར་གྱི་ཡོད་མ་རེད། སྔོན་ཆད་ང་ཚོ་འཁོར་དགོས་ཀྱི་ཡོད་རེད། ད་ང་ཚོ་འདི་འདྲ་བ་འཁྲབ་འཁྲབ་ཀྱི་ཡོད། ཡང་བྱེད་མཁན་མི་འདུག་རྟག་པར་ཨེ་ཨེ་ལབ་བསྡད་ཡོད། དེ་ང་རང་ཚོ་དང་པོ་ང་རང་ཚོ་འཁྲབ་མཁན་ཚོ་གི་ཚོར་བ་ཡིན་ན། ཁོ་ཕར་ལ་ཕར་ཕྱོགས་ལ་ཡ་ཁོ་ཅིག་ལྟད་མོ་བསྟན་ག་འགྲོ་བ་ཡིན་ནའི་རེད། དུས་ཚོད་ལ་དཔག་ལྟད་མོ་བསྟན་གྱི་ཡོད་རེད། དེང་སང་བསམ་བློ་དུས་ཚོད་ལ་དཔག་རེད། ད་ཕེ་ཡིན་གཅིག་མིན་གཅིག་ཅིག་གིས་ང་ཚོ་འདུག་བྱེད་བསྡད་ཀྱི་ཡོད། ད་དེ་དེ་ད་འདོད་ཅིག་གིས་ཁོ་ཉེན་ཁ་ནང་མར་འགྲོ་གི་འདུག་ན། ད་ཅིག་ག་རེ་ནས་འགྱུར་བ་ཏོག་ཙམ་ཅིག་ང་ཚོ་བཏང་ཆོག་གི་ཡོད་རེད། ད་དེ་འདྲའི་འདྲ་བོ་ཅིག་སྒང་ལ་ཡང་ཅིག་ང་ཚོ་ལྷ་མོ་རིག་རྩལ་དེ་ད་སྒྱུ་རྩལ་དེ་མ་ག་འདྲས་ཅིག་གཞོན་སྐྱེས་ཚོ་ལ་ཡང་གོམ་པ་དང་པོ་དེ་ག་འདྲས་སྤོས་དགོས། གཉིས་པ་ག་འདྲས་སྤོས་དགོས། གསུམ་པ་ག་འདྲས་སྤོས་དགོས། འདུག་སེ་བྱས་བྱས་ང་རང་ཚོ་ལམ་ཁ་ཅིག་འཚོལ་དགོས་ཀྱི་འདུག་མ་གཏོགས་ཅིག་གིས་གཞོན་སྐྱེས་ཁག་མི་འདུག་དངོས་གནས་ཁག་མི་འདུག་ང་ཚོ་དེ་མ་བཏང་རྒྱུ་དེ་ཁོང་ཚོས་མགོ་ཚོས་ཀྱི་མ་རེད། ཁོང་ཚོ་ལ་ཡང་ཅིག་ག་ལབ་རེད། ཅིག་ད་ཅིག་དགོས་རེད་བ། ད་དཔེར་ན་དེང་སང་གཞས་ཚིག་ཡག་པོ་དེ་འདྲ་མང་པོ་འདུག་ད་དེང་སང་སྒོར་གཞས་དེ་ཚོ་ནང་གཞས་ཤེས་པ་མང་པོ་འདུག་ད་ཁ་སང་ངས་ཨུ་རི་ས་དུ་བ་ངས་ཐབས་ཤེས་བྱས་རེད། དེ་ངས་བྱས་མེད་ད། སྤུ་གུ་གཅིག་རང་བཞིན་གྱིས་གདངས་གཅིག་བཏང་སོང་དེ། ངས་འདི་བཏང་ཤོག་ཟེར་ལབ་ཡིན་པ། ཧང་སངས་སོང་ང་། ག་ཞེ་ན། དེ་འཁྲབ་འཁྲབ་དུས་ཙམ་པ་ལ་ཡ་ངས་གཞས་རྙིང་པ་འདི་ཚོ་ཁོང་ཚོ་ལ་ཡ་འདི་བཏང་དུས་ཙམ་པ་ཁོང་ཚོ་འཁྲབ་ཁག་པོ་བྱེད་ཀྱི་འདུག་ག་ཞེ་ན་གཞས་ཚིག་ཡོད་མ་རེད། གདངས་ཡོད་མ་རེད། གདངས་ངོ་སྤྲོད་ཆགས་ཡོད་མ་རེད། གཞས་ཚིག་ངོ་སྤྲོད་ཡོད་མ་རེད། ཁོ་ལམ་སང་ཞུ་གི་མ་རེད་བ། དབྱིངས་ཟེར་དུས་ཞུ་ཡས་དེ་དཀའ་ངལ་སྤྲད་ནས་ཞུ་རྒྱུ་ཡོད་མ་རེད། དབྱིངས་ཞུ་ཡས་ཟེར་དེ་སོ་སོའི་སེམས་པའི་བདེ་བའི་ངང་ནས་ཞུ་དགོས་རེད་བ། ཁོ་ཡིན་གཅིག་མིན་གཅིག་ཕོར་སི་བྱེད་ཡས་མ་རེད། ཨ་ནི་གཞས་ཁྱེད་རང་ཚོ་ག་རེ་ད་ལྟ་གཅིག་བཏང་ཡིན་པ་འདི་བཏང་ཨ་ཟེར་ལབ་ནས། བཏང་དུས་ཙམ་པ། ཁོ་གཞས་དང་ཚིག་ལ་ཡ་གདངས་དང་ཚིག་དེ་སེམས་ཁྲལ་ཡོད་མ་རེད། ཁོ་རང་ཚོ་ངག་ལ་ཡོད་རེད་བ། ཨ་ནི་འཁྲབ་དུས་ཡིན་ནའི་སྐྱིད་པོ་ཞེ་པོ་འཁྲབ་གི། ད་དེ་འདྲའི་འདྲ་བོ་དེ་འདྲའི་ད་ཅིག་ཆུང་ཙག་ནས་རེད་བ། ཨ་ནི་ང་ཚོ་རྣམ་ཐར་བཏང་ཡ་ཡིན་ནའི་རེད། ཨ་ནི་དེ་ནས་མར་གཞུང་མར་དེ་དུས་ཙམ་པ་ཡིན་གཅིག་མིན་གཅིག་རྟག་པར་ཅིག་གིས་ད་ལྟ་སྔོན་མ་རྒྱལ་བ་རིན་པོ་ཆེ་བཀའ་སློབ་མང་པོ་ཕེབས་ཡོད་རེད། ལ་ཀ་ལ་ཀ་དེ་ད་ཉུང་སུ་བཏང་དགོངས་ཚོད་མ་རེད་རེད་པ། དེ་ལས་མར་ཁོ་སྦྱོར་ཀློག་རྒྱབ་བཞག་ན་སྤུ་གུ་ཚོ་ཡག་ག་གོ་ཡག་ལ་སོགས། ཡང་རྣམ་ཐར་དེ་གི་འགྲེལ་བཤད་རྒྱག་ཁ་ཉིན་ཚུར་ཁུག་རོགས། གཞན་ཅིག་དཔེ་ཆ་གང་ཚང་ཀློག་ཆོས་མ་ཤེས་ན་ཆོག་ག་རེད། རེད་པ། དུས་ཚོད་འཕྲོ་བརླག་རོགས། དེ་འདི་ནང་བཞིན་ཅིག་ང་རང་ཚོ་གི་བསམ་བློ་བཏང་དགོས་འདུག་བསམ་གྱི་འདུག་རེད་པ། ལགས་སོ། ད་སྤྱིར་བཏང་གི་ང་རང་ཚོ་ད་ལྟ་ལྷ་མོའི་གཞུང་གསུངས་ཡོང་དུས་སྐབས་སུ། ད་དེ་སྔོན་ལ་རྒྱལ་བ་རིན་པོ་ཆེས་བཀའ་གནང་བ་ནང་བཞིན་རེད། ལྷ་མོ་སོ་སོ་སོ་ལ་གཞུང་མ་འདྲ་མ་འདྲ་དང་། དཔེར་ན་ཆ་བཞག་ན་སྐྱོར་མོ་ལུང་ཤངས་པ་ལབ། རྒྱང་ཁང་ལབ། དེ་རེད། ད་མ་འདྲ་མ་འདྲ་མ་འདྲ་དང་། ད་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ལྷ་མོ་ཚོགས་པ་མང་པོ་ཅིག་ཡོད་རེད་དེ། ད་མང་ཆེ་ཆེ་ད་ལྟའི་ཆ་ལ་འདུག་ལྟ་ཡོང་དུས་སྐབས་སྐྱོར་མོ་ལུང་ཆགས་དེ་གའི་འགྲོ་ཅིག་རྣམ་པ་ཅིག་ཐོན་ཡོང་གི་འདུག་ག་དེ་ནས་འདུག་ག་སོ་ད་ཅིག་རྒན་ལགས་ཀྱིས་སྐོར་སྐྱོད་གནང་བའི་ཁྲོད་ལ་ཡ་ད་སོ་སོའི་གི་གཞུང་བྱུང་གི་ར་ཁུངས་ཅིག་དེ་ད་དུང་མ་ལྷག་པ་ལྷག་བསྡད་རྒྱུ་དེ་འདྲ་ཡོད་ན་གི་ལ། ད་ད་ལྟ་ངས་གི་འདི་ཐོག་ལ་ཡ་ང་ཞིག་ཞུ་ཞུ་ལབ་ན་ཡང་ཅིག་ག་ལབ་རེད། ཡང་གནས་ཚུལ་ཚང་མ་རྟོགས་མེད་དུས་ཙམ་པ་ཡང་ང་འདི་ལབ་ཤེས་ཀྱི་མེད། ཟློས་གར་གི་ང་ཚོ་འདི་ལྷ་མོ་འཁྲབ་པ་དེ་ད་ལྟ་ལབ་པ་རྒན་ནོར་བུ་ཚེ་རིང་ལགས་ད་ད། ཁོ་རང་སྐྱོར་མོ་ལུང་དང་བསྟུན་ནས་མ་དག་ཁྱོད་ཅིག་ཆགས་བསྡད་ཀྱི་ཡོད་རེད། བོད་རང་ནས་སྙན་གྲགས་ཆེན་པོ་ཅིག་རེད་ཤག་རེད་པ། ལ་དྲང་པོ་ཞིག་རེད་རེད། རེད་པ། ཨ་ནི་ཅིག་གི་ཨ་ནི་ང་ཚོའི་གི་དེ་གཞུང་འདི་གཙོ་བོ་སྐྱོར་མོ་ལུང་རང་རེད། ཡིན་ནའི་ཡང་ཅིག་གི་རྒན་ལགས་ཡང་ཅིག་གི་བོད་ཀྱི་བོད་རང་ནས་ཅིག་མང་པོ་ཅིག་གཟིགས་ཡོད་དུས་ཙམ་པ་ད་ཅིག་རྒན་ལགས་ཉམས་མྱོང་ཆེན་པོ་རེད་པ། རྒན་ལགས་ཀྱིས་ཡང་ཆུང་པ་དང་དེ་བ་ཅིག་རྒྱང་ཁང་དང་ད་དེ་བ་ག་བ་ཡིན་ནའི་བྲོ་བ་འདི་རྒན་ལགས་ད་ཅིག་བྲོ་བ་ང་ཚོ་ཉམས་མང་པོ་ཉམས་ཡོད་རེད་པ། འདི་གིས་ཡང་ང་ཚོ་ལ་ཏིས་ཏིས་ཏིས་ཡོད་པ་ཅིག་ལ་ཡིན་ནའི་ཅིག་གི་ཚང་མ་ཡོད་མ་རེད། ད་ཡིན་ནའི་ད་རང་ཉག་སུ་ད་ཞོལ་པ་ཟེར་ཡ་དང་ཆུང་པ་ཟེར་ད་མང་པོ་ཅིག་ཡོད་རེད་པ། ད་དེ་ཚོ་མ་གལ་ཆེན་ཡོད་རེད། ད་དེ་ཚོ་ནང་ནས་ཆ་ཚང་ང་ཚོ་ལ་ཡ་ཡོད་རེད་ཟེར་ན་འདི་ཡོད་མ་རེད། ད་དེ་སོ་སོ་རང་ཉིད་ཀྱིས་ཁོ་འབད་བརྩོན་ཅིག་བྱེད་ན་མ་གཏོགས་ཅིག་གི་གཞན་གཞུང་འདི་ང་ཚོ་འདི་ཟློས་གར་འདི་སྐྱོར་མོ་ལུང་རང་རེད། ད་སྦེལ་ཀོབ་འདི་ད་རྒྱང་དཀར་ཟེར་བྱས་ང་ཚོ་འདུག་ཅེས་ལབ་བསྡད་ཡོད་རེད། ཁ་ཉིན་གཞུང་ལྷ་མོ་གི་ད་དང་འགྲོ་སྟངས་དང་དེ་ནོར་བཟང་འཁྲབ་ཡ་དང་དེ་ག་ཅིག་མང་པོ་ཅིག་ཡོད་རེད། འདི་ཡང་ཁོ་རང་ཚོ་སྔོན་མ་ནས་ཅིག་གཞུང་ཡག་པོ་ཡོད་པ་ཅིག་ད་སྦེལ་ཀོབ་རེད། འདི་ཡང་ཅིག་རྒྱང་དཀར་དང་སྐྱོར་མོ་ལུང་འདི་ད་ངས་ཀྱི་འདི་འདྲས་ཅིག་མཛུབ་གུ་བཙུགས་ནས་ངས་ལབ་ཐུབ་ས་རེད་པ། གཞན་ཡང་གཞན་པ་འདི་གས་ང་ཡང་ཅིག་མི་འཇོན་འཇོན་མདོག་བྱས་བྱས་ང་ཡང་ལབ་གི་མེད་རེད་པ། ད་ཡིན་ནའི་ག་རེ་བྱེད་དགོས་རེད་བྱས་བྱས་ད་ལྟ་ངས་ང་རང་གི་སེམས་པའི་ནང་རེ་བ་ག་རེ་ཡོད་ཅེ་ན་ད་བོད་ལ་ཡོད་པའི་མིང་འདི་གས་ཅིག་ཡོད་རེད་པ། ཡང་མིན་ད་ལྟ་ང་ཚོ་ད་ད་ལྟའི་ཆ་ལ་ཡ་ད་ཡིན་ཡང་ཨོ་རི་ས། སྦེལ་ཀོབ་པའི་ཀོ་ལི་གྷལ་ད་དེ་འདྲ་ཆགས་ཡོང་གི་འདུག་ད་དེ་གའི་ཚང་མ་ལོ་ལ་ཡ་གལ་སྲིད་མིང་འདོགས་དེ་རང་འཇགས་བཏགས་ཆོག་གི་ཡོད་ན་རེད་པ། དེ་ཡང་ངས་བཏགས་ན་ཡང་མ་ལེན་པ་འདྲ་ཞིག་མི་འདུག་བསམ་གི་འདུག་ད་གལ་སྲིད་དེ་འདྲ་ཅིག་རྩིས་ཅིག་སྤྲད་པ་ཡིན་ན་ཨ་ནི་ད་གལ་སྲིད་ང་ད་དཔེ་ཆ་ང་ད་ལྟའི་ང་ཨོ་རི་ས་མང་པོ་ཞིག་ལབ་གི་འདུག་དགོངས་དག་ཨ་ནི་ཨོ་རི་ས་གི་གལ་སྲིད་ཅིག་ཞོལ་པ་འདྲ་བོ་ཅིག་ཡང་མིན་ཆུང་པ་འདྲ་བོ་ཅིག་དེ་འདྲའི་ཅིག་མིང་བཏགས་པ་ཡིན་ན་ད་ཁོང་ཚོ་གི་མིང་བཏགས་པའི་གཞུག་གུ་ད་སོ་སོ་པ་ཝང་མ་སུ་མི་རྩེ་ག་འགྲོ་ར། ཁོ་རང་ཚོ་ནི་འགན་ཅིག་འཁྱེར་རོ། ཨོ་ད་ད་ལན་ཅིག་ང་ཚོ་རང་ཉག་རེད་ཤག་ཡང་མིན་ན་ང་ཚོ་ཆུང་པ་རེད་ཤག་ད་སྔོན་མ་ཆུང་པ་འདུག་ག་འདྲ་ག་འདྲ་བྱེད་ཀྱི་འདུག་ཡས་བྱེད་ཀྱི་འདུག་མས་བྱེད་ཀྱི་འདུག་ཅིག་ཁོ་རང་ཚོ་ལ་ལས་ཀ་ཅིག་ཐོལ་བ་ཆགས་འགྲོ་ར། ཡང་དེ་འདྲ་འདྲ་བོ་ཅིག་ཡང་ཅིག་མ་འོངས་བསམ་བློ་བཏང་པ་ཡིན་ན་ཁོ་སྔོན་མ་བོད་ཀྱི་ད་ཁུངས་སོ་སོའི་གཞུང་སོ་སོའི་འཁྲབ་སྟངས་མ་འདྲ་མ་འདྲ་མ་འདྲ་ཡོད་རེད་བ། དངོས་གནས་ཁ་ཤས་ཡང་འདི་ལ་སྐད་གྲགས་ཆེ་ཡོད། ཁ་ཤས་ཡང་འདི་ལ་ཡག་ག་ཡོད་ཅིག་ཡོད་རེད་བ། ད་འདི་འདྲའི་འདྲ་བོ་ཅིག་ཡང་ངས་ཀྱིས་བསམ་བློ་བཏང་ཡ་འདུག་བསམ་གྱི་འདུག་གཙོ་བོ་ད་ལྟ་ཡག་པོ་རེད། ད་ལྟ་ཟློས་གར་གྱིས་ག་རེ་བྱེད་ཀྱི་ཡིན་ལབ་པ་དེ་ཁོང་ཚོས་བྱེད་ཀྱི་ཡིན་ཟེར་བྱས་ལབ་ན་ད་ལྟ་ང་ཚོ་ད་གིན་སྐད་ཆ་ཞུ་བ། ཨ་ནི་ཞོ་སྟོན་ཉི་མ་12་གང་ཟག་གཅིག་རེད། ཨ་ནི་ལྟད་མོ་ལྟ་མཁན་ད་དཀོན་མཆོག་ཉོ་བའི་ཉོ་གི་རེད་བ། ཁ་འཁྲབ་རྒྱས་གཅིག་བཏང་སྟངས་གཅིག་འབག་གཅིག་གོས་ཆེན་ཕྱུ་པ་སེར་པོ་དེ་གཅིག་ཚང་མ་ཁོ་དགའ་སའི་ཚོན་ཁྲ་རྐྱང་རྐྱང་རེད། དཀོན་མཆོག་ལ་འདི་ག་ལ་ཡོད་མ་རེད་དེ་གཅིག་མི་དབྱིངས་ཕ་ཡ་ལ་གཅིག་དགོས་རེད་བ། གཅིག་ཨོ་འདི་བྱས་ན་འདི་བྱེད་ཀྱི་རེད། འདི་བྱས་ན་འདི་བྱེད་ཀྱི་རེད་མིན་པ་ད་གཅིག་པ་གཅིག་རྐྱང་རེད། རྒྱལ་པོ་རྟ་གཅིག་ཞོན་ནས་སོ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 ་རེད། ང་ཚོ་ཆུ་གཅིག་སྐྱེལ་བ་དང་ནས་ཀོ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 ་རེད། ད་ལོ་60་བར་དུ་འདུག་བསྡད་ཡོད་རེད་ད། ད་དེ་འདྲས་ཅིག་ང་ཚོ་འགྱུར་བ་ཅིག་མ་བཏང་ན་ ང་ཚོ་གཞོན་སྐྱེས་ཚུར་ལེན་གྱི་ཟེར་དེ་ངའི་བསམ་པ་ལ་ཡ་སྐུ་ཅིག་ཁག་པོ་མེད་འགྲོ་བསམ་གྱི་འདུག་ད་སྤྱིར་བཏང་གི་རྒན་ལགས་ད་ལྟ་སྐོར་སྐྱོད་གནང་བའི་སྐབས་སུ་ཡང་ངས་དོ་སྣང་བྱུང་ཡ་ལ་ཡ་མཚན་ཚོགས་མང་པོ་ཞིག་ཚོགས་གནང་ས། ད་དེ་རྒན་ལགས་ཀྱིས་ད་ཅི་ངའི་གོང་དུ་ད་ཅིག་སྐོར་སྐྱོད་དེ་གི་དམིགས་ཡུལ་ངོ་སྤྲོད་གནང་བ་ནང་ལོགས་ལ་ད་ཁོ་རང་ཚོ་ལྷ་མོ་ཚོགས་པ་དེ་གི་ས་གནས་ཀྱི་ལྷ་མོ་ཚོགས་པ་ལ་ཡ་དཔལ་འབྱོར་བསྡུ་རུབ་དང་འབྲེལ་བའི་ཐོག་ནས་རོགས་པ་བྱེད་ཡ་ཆེད་དུ་ཕེབས་ཡིན་གསུང་གི་རེད། ཅིག་ད་མཚན་ཚོགས་དེའི་བརྒྱུད་བྱས་ནས་ཁོ་རང་ཚོ་ལ་ཡ་དཔལ་འབྱོར་གྱི་ཐོག་ནས་ཐུགས་ཕན་ག་ཚོད་གསོས་ཐུབ་སོང་། ད་འདི་གྲངས་འབོར་འདི་ངས་ཤེས་ཀྱི་མེད། རེད་པ། ད་ག་ཚོད་བྱུང་ཡོད་ན་རེད་པ། ད་ཡིན་ནའི་གཅིག་གི་ཨོ་ཝར་ཨོལ་ལྟ་དུས་ཙམ་པ་ལ་ཡ་ཚང་མས་ཀྱི་ཡག་པོ་བྱུང་ཐུགས་རྗེ་གནང་ཞེས་ལབ་སོང་། ད་འདི་ལབ་ཙམ་པ་ལ་ཕལ་ཆེར་ཡག་པོ་བྱུང་མེད་འགྲོ། རེད་པ། ད་སྤྱིར་བཏང་གི་རྒན་ལགས་ད་ལྟ་གསུང་ཡོད་དོན་ཆེ་ཁོ་རང་ཚོ་ལ་དཔལ་འབྱོར་རྒྱབ་སྐྱོར་གྱི་དམིགས་ཡུལ་གཙོ་བོ་དེ་ད་ཁོ་རང་ཚོ་ལྷ་མོ་ཚོགས་པ་དེ་གའི་དེ་མ་ཉམས་ཡ་ར་མུ་མཐུད་ནས་གནས་ཡ་གི་ཆེད་དུ་འདུག་ཕེབས་རོགས་ལ། དེ་ནས་འདུག་པ་སུ་ད་ཅིག་ཕ་གི་ལ་ད་ལྟ་ལྷ་མོ་ད་ཚོགས་པ་མང་པོ་ཅིག་ཡོད་རེད། ཚོགས་པ་ནང་ལོགས་ནས་ད་དཔེ་མི་སྲིད་ཉེན་ཁ་ནང་ཡོད་བསྡད་པའི་གི་ལྷ་མོ་ཚོགས་པ་དེ་འདྲས། ཡང་ན་ཡང་ཅིག་ལྷ་མོ་དེ་ཚོགས་པ་དེ་ཧྲ་ཐག་ཐག་འདུག་ད་ལྟ། ལགས་སོ། དེ་འདྲའི་འདྲ་བོ་དེ་འདྲ་ངོ་སྤྲོད་གནང་ཡ། ད་ད་ཅིག་ཉེན་ཁ་ཞེས་ང་འདི་ཚིག་འདི་བེད་སྤྱོད་བཏང་གི་མེད་རེད་པ། ད་ཡིན་ནའི་ཅིག་ག་ལབ་དགོས་རེད། ད་ལྟའི་ཆ་ལ་ཡ་ད་དཔེ་ཆ་བལ་ཡུལ་ལྷ་མོ་ཚོགས་པ་ཡིན་ན་དཀོན་མཆོག་གཞོན་ཤོས་རྐྱང་རྐྱང་རེད་ད། ད་ད་ལྟ་བསམ་འཕེལ་ལགས་སྙིང་རྗེ་ད་ག་ཚོད་ཅིག་བྱས་སོང་། གཞན་ཧ་ལམ་ཕལ་ཆེར་ཡོད་མ་རེད། སྙིང་རྗེ་གཞོན་སྐྱེས་རྐྱང་རྐྱང་ཁོ་རང་ཚོ་རང་གི་ཧ་རུ་བ་རུ་བྱས་ནི་ཧ་ལམ་བསམ་བློ་ཡག་པོ་བཏང་ན་ཟློས་གར་གང་བྱེད་པ་དེ་ཁོ་ཚོས་བྱེད་ཀྱི་འདུག་འཁྲབ་ཡ་སྦྱངས་ཤག་གཞས་སྣ་ཁག་དང་མང་པོ་སྦྱངས་ཤག་རེད་པ། འཁྲབ་སྟོན་ལྷ་མོ་གཅིག་པུ་ཅིག་མ་ཡིན་པ། གཅིག་གཞས་སྣའི་ཐོག་ནས་དཔེ་ཡག་པོ་འཁྲབ་ཀྱི་འདུག་ཁོ་རང་ཚོ་རིག་ཐག་ཆོད་འདུག་ད་བསམ་བློ་ཡག་པོ་བཏང་བ་ཡིན་ན། ད་ལྟའི་ཆ་ལ་ཡང་མུ་སི་ཐང་དེ་བ་ལ་འཁྲབ་བསྡད་ཤག་བཀྲ་ཤིས་བདེ་ལེགས་ཡོད་རེད་པ། འདི་ནས་བཤད་ན་ཀ་ལོན་སྦུག་ད་ཅིག་ནེ་པ་ལི་སྐད་རྒྱག་མཁན་ས་ཆ་ཅིག་ད་རེད། དེ་ཡིན་ནའི་ཅིག་ཧྲ་ཏག་ཏག་འདུག་བ། འདི་ག་བག་ཆགས་མང་པོ་ཁོ་རང་ཚོ་ཡིན་ནའི་ཅིག་རྒན་པ་མང་པོ་བསྟེན་ཡོད། ད་ལྟ་ཉིན་བྱེད་ད་ཕལ་ཆེར་གངས་ལྗོངས་ཟློས་གར་ཡིན་པའི་ཡོད། ཁོ་རང་ཚོ་པཱ་ལགས་ཤག་ཉན་དང་ད་ད་ལྟ་ཁོ་རང་ཚོ་ཕ་དཔེ་ཡོད་རེད། དཀའ་ལས་ལྷམ་ཐག་སྐྱོན་ཡོད་རེད། དེ་ཡང་ཁ་ཅིག་དངོས་གནས་ད་གྱོང་མི་འདུག་ག་ལབ་དགོས་རེད། ཁོ་རང་ཚོ་གནད་འགག་ཤེས་ཤག་བདག་པོ་རྒྱག་སྟངས་ཅིག་ཡོད་རེད་པ། ད་ཁ་ཅིག་ད་ལྟ་ཅིག་ད་ལྟའི་ཐོམ་སང་ཡོང་མ་རེད། ད་ཁ་ཐུག་བཤད་པ་ཡིན་ན། ད་ལྟའི་ཆ་ལ་ཡ་གལ་ཆེ་ཞིག་ག་རེ་བསམ་གི་འདུག་ད་ལྟ་ང་སྦེལ་ཀོབ་ནི་ད་ལྟ་ད་ཅིག་ད་ལྟ་སྙིང་རྗེ་ཧྲ་ཏག་ཏག་ཅིག་ཁོ་རང་ཚོ་ཧུར་ཐག་འབར་ཐག་བྱེད་ཀྱི་འདུག་འདི་གམ་ད་ལྟ་ཚོགས་ཁང་གསར་པ་ཅིག་སྙིང་རྗེ་ས་ཆ་རག་ད་ཕལ་ཆེར་ཧ་ལམ་རྒྱབ་ཡག་གི་ད་ཁོང་ཚོ་འགོ་བཙུགས་དགོས་པ་རེད། འདི་ག་ལ་ཡ་དཔལ་འབྱོར་སྙིང་རྗེ་དཀའ་ངལ་འདུག་རེད་པ། ད་དེ་ཚོ་ཁོ་རང་ཚོ་གི་མ་ཤེས་ཀྱི་རེད་ལ་ང་ཚོ་དེ་མ་རྒྱབ་སྐྱོར་བྱེད་ཡ་ཅིག་ཆགས་དགོས་པ་རེད་ད། དེ་ནང་བཞིན་ཡང་ཕར་མོན་གྷོ་ལ་ཡ་འདུག་བསམ་བཏང་ནས་ད་ལྟ་ཁོ་རང་ཚོ་འགན་འཁྱེར་སྟངས་དང་ཡང་ཅིག་སྒྲིག་འཛུགས་གནས་སྟངས་དང་ཅིག་ཡོད་རེད་པ། ཅིག་ཕུན་སུམ་ཚོགས་པ་ཞིག་འདུག་འདི་ག་ད་ལྟའི་ད་མ་འོངས་ཞོ་སྟོན་འདི་ཡང་མོན་གྷོར་ཚུགས་ཡོད་རེད་པ། ད་ནི་ཁོ་རང་ཚོ་སྙིང་རྗེ་ད་ལྟ་ཚ་ཁ་ཚིག་གི་འགྲོ་ཅིག་ད་ལྟ་ཅིག་སེམས་ཁྲལ་འགྲོ་ལངས་ཚར་ཤག་སྙིང་རྗེ་རེད་པ། དྲང་པོ་བཤད་ན་འདི་ངས་ཡག་པོ་རེད་བསམ་གྱི་འདུག་རེད་པ། ད་ཅིག་མེན་པ་ལ་ད་ལྟ་ཚོགས་མི་ཡོད་པ་ཅིག་ལ་ཁོ་ཚོ་ཡང་སྙིང་རྗེ་དགེ་རྒན་འདང་གི་ཡོད་ས་མ་རེད། ད་འདི་དེ་ག་འདྲས་ཅིག་ཡིན་ན་རེད་པ། ད་འདི་ཡང་གནད་འགག་ཆེན་པོ་དཔེ་ཆགས་ཀྱི་འདུག་ད་ལྟ་མི་ཆ་ཡོད་པའི་སྒང་ལ་ཡང་ང་ཚོ་འདི་ནས་ཆུ་ཅིག་བླུག་ག་མ་བཏང་ན་ཁོ་ཞིང་ཁ་སྐམ་ཡ་རང་རེད། རེད་པ། ད་ཞིང་ཁ་ལ་ཡང་སོན་མང་པོ་བཏབ་ནས་གལ་ཆོས་གལ་ཡོད་མ་རེད། ཁོ་ཆུ་མ་བླུགས་ན་གལ་ཆེ་ཡོད་མ་རེད། དེ་ནང་བཞིན་མེན་པ་ད་ལྟ་ཏིས་ཅིག་ད་ཅིག་ད་ངས་གོང་དུ་ཞུས་པ་ནང་བཞིན་ཉེན་ཁ་ནང་ད་མ་རེད། དེ་ཡིན་ནའི་ཁོང་ཚོ་ལ་ཡང་ད་ལྟ་ཆ་ལ་རོགས་པ་ད་བཏང་ཡག་གི་དུས་ཚོད་ཅིག་ཆགས་ཚར་ཤག་ཨ་ནི་ད་ད་ལྟ་ཨུ་རི་ས། ད་ད་ལྟ་ང་སྤུ་གུ་རྙེད་ཚར་ཡོད། ད་ད་ལྟ་དེ་ཁོང་ཚོ་ལྷ་གཞུང་འཁྲབ་ཡ་དེ་དཔེ་དེ་ཅིག་ག་ལ་བ་དུ་ལྟ་དུས་ལས་སླ་པོ་ཡིན་པ་ཅིག་ལ་ཡང་མགོ་རྙོག་ཞུ་ཡོད་རེད། ད་དེ་འདྲ་འདྲ་བོ་ཅིག་ད་ད་མེ་གྷ་ལ་ཡའི་དགེ་རྒན་ཅིག་ང་ད་ཁོ་རང་ཚོར་ངས་ལབ་ཡིན། ཚང་མ་ཡག་པོ་འགྲིག་སོང་ན་ང་ཕར་ཕྱིན་གཅིག་སེམས་ཚོར་རང་འཇགས་ཡོང་སྲིད་ཀྱི་རེད་ད། དེ་ངས་ཁོ་རང་ཚོར་ངས་ལབ་ཚར་ཡིན། ད་ཡང་གཅིག་གིས་ང་རང་གཅིག་གིས་ཁ་བདེ་པོ་གཅིག་པུ་གཅིག་བཤད་ནི་འགྲིག་གི་མི་འདུག་རེད་བ། ད་སོ་སོ་ལ་ཡང་གཅིག་བསམ་བློ་བཏང་དུས་འཆར་གཞི་ཡག་པོ་ཅིག་མ་བསྒྲིགས་ན་ཡང་རྗེས་མ་ང་ལ་དང་བླངས་ཐོན་དགོས་ཆགས་ཀྱི་རེད་ད། ཚིག་འགྲོ་ནི་ནད་པ་ཆགས་ཤག་ད་ཁོ་དེང་སང་དང་ཐག་མེད་རྒྱུ་རོ་ཆགས་ཤག་ལབ་ནས་ང་ཉན་གི་རེད་བ། འདི་ཡང་གཅིག་ང་རང་ཡིན་ནའི་ཕར་ང་ད་འགྲོ་དགོས་རྒྱུ་མཚན་འདྲ་པོ་ཅིག་ཡང་གཉིས་གསུམ་གང་ཆགས་བསྡད་ཀྱི་འདུག་བོད་ཀྱི་ཞོ་སྟོན་ཨ་ད་དེ་ད་ཞོ་སྟོན་ཟེར་ནས་གོང་ད་བོད་ཀྱི་ལྷ་མོ་ད་ང་ཚོ་བོད་ཀྱི་སན་ཧྥ་རན་སིས་ཀོ་ལ་ཡ་ད་ཉི་མ་གཉིས་ཅིག་ཡོད་རེད། དེ་ལ་ང་ཚོ་ཉི་མ་10་འཛོམས་དགོས་ཡོད། འདི་ལ་ཡ་མ་འགྲོ་ན་ད་མ་འགྲོ་ཀ་མེད་འགྲོ་ཆགས་སོང་རེད་པ། འདི་གི་ཕ་གིར་ཕྱིན་ཕ་གིར་འཁྲབ་སྟོན་ཚར་ནས་ང་ད་ཅིག་ང་རང་ད་ངས་གོང་དུ་ཞུས་པ་ཞིག་ད་ང་ཕན་གཅིག་གཉིས་ཅིག་སྒང་ལ་ང་ད་ལས་ཀ་བྱེད་དགོས་བསམ་བསྡད་ཡོད། གཞན་ང་ཅིག་གི་ང་མི་ཚེ་སྐྱེལ་བ་རེད་པ། ངས་ག་དུས་ཞུས་པ་ཡིན་ན། འདི་ཏག་ཏག་བསྡད་ཀྱི་མི་འདུག་རེད་པ། ཅིག་ཡང་འདུག་སུ་ཅིག་འདུག་སུ་འཁྱམས་པའི་འདྲ་བོ་ཅིག་ཕྱིན་བསྡད་ན་ནི་ཆོ་མི་འདུག་ད་ད་ལྟའི་ང་ཅིག་བྱས་པ་ཡིན་ནའི་ལས་ད་ཅིག་གི་ཤོག་གུ་ཁོ་རང་སྒང་ནས་ད་ ད་ཚེ་བློ་གྲོས་ཨ་ནི་དེ་ག་རེ་བྱེད་ཀྱི་ཡོད་ནའི་ད་ཤོག་གུ་ཁོ་རང་སྒང་ལ་ཡ་ཕབ་བྱས་ཨ་ནི་འདུག་བྱེད་ཀྱི་ཡོད་ཅེས་སྙན་སེང་ཞུ་ས་ཞུས། ཨ་ནི་ཁོ་རང་ཚོ་འདོད་པ་ཡོད་ན་ཨ་ནི་ཧ་ལོ་བཀྲ་ཤིས་བདེ་ལེགས། མེད་ན་ང་ཡི་བཀྲ་ཤིས་བདེ་ལེགས་མ་རེད། ད་སྤྱིར་བཏང་གི་ད་རྒན་ལགས་ཀྱིས་ད་ལྟ་བར་དུ་ལྷ་མོ་གི་གཞུང་གལ་ཆེན་པོ་ག་ཚོད་ཡིན་མིན་དང་ད་ད་ལྟའི་སྤྱི་ཚོགས་ནང་ལ་ཡ་གནས་བབ་ག་འདྲ་ཡོད་མེད་དེ་གའི་དེ་ཆ་ཚང་ཞིབ་ཕྲ་ངོ་སྤྲོད་གནང་ཚར་གི་ལ། ད་ང་རང་ཚོའི་བཙན་བྱོལ་ནང་ལོགས་གནས་དེ་ཉིད་མི་སྒེར་ཡིན་ན་རེད། ད་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཡ་དབུས་བོད་མིའི་སྒྲིག་འཛུགས་ལ་སྒྲིག་འཛུགས་ཅིག་ཡོད་རེད་བ་ལ། ད་དེའི་ངོས་ནས་རིག་གཞུང་རྟག་པར་ཞིག་སྲུང་སྐྱོབ་བྱེད་སྲུང་སྐྱོབ་བྱེད་ལབ་ཡ་ཙམ་མེད་པ། དོན་ལ་མར་བབས་བྱས་ནས་ག་རེ་གནང་དགོས་འདུག་ཡ། ད་མ་འདི་རེད། ཁྱེད་ཀྱིས་ད་ངས་དགོངས་དག་རེད་བ། ད་དེ་མ་ཞུ་ཀ་མེད་རོ་ཆགས་ཀྱི་འདུག་ད་ང་ཚོ་གོ་གཅིག་གི་ད་ང་ཚོ་ད་འདི་ཆ་ལ་ཡ་དཔེ་ཆ་ཆོས་རིག་དང་ད་ངའི་བསམ་པ་ཤེས་རིག་གཉིས་འབྲེལ་བ་ཆེན་པོ་རུ་ཆགས་ཀྱི་མེད་རོ་བསམ་གྱི་འདུག་གང་དེ་ཆོས་དང་རིག་གཞུང་ད་གཅིག་པུ་གཅིག་མ་ཡིན་པ་ཁོ་ཤེས་རིག་དེ་ཡོད་རེད་བ། འདི་སློབ་སྦྱོང་ནང་ཚུད་ཀྱི་ཡོད་རེད་བ། ལྷ་མོ་རིག་རྩལ་དེ་རེད་བ། སྒྲ་སྙན་དང་གླིང་བུ་བཏང་ཡ་གཅིག་པུ་གཅིག་ཁོ་ཟློས་གར་རིག་རྩལ་ཟེར་གྱི་མ་རེད་བ། སྐྱབས་བཅོལ་གཞུང་གིས་ད་ཅིག་ཁ་གཅིག་པུ་གཅིག་མ་བཤད་མ་བསྡད་པ་ཅིག་ལ་ཡ་ད་འོ་ག་འདྲ་འདུག་ག་འདྲ་ག་འདྲ་རེད་ཤག་རེད་བ། ད་ཅིག་སུའི་གི་འོག་ལ་ང་ཚོ་འགྲོ་གི་ཡོད་ནའི་ལས་ལོ་གཅིག་ཅིག་ད་ཅིག་བྱུང་མ་བྱུང་ནའི་ལས་ལོ་གཉིས་གཉིས་འགྲོ་མ་བྱུང་ཁོ་ཅིག་འགྲོ་འོ་འདུག་ད། རེད་བ། ག་འདྲ་རེད་ཤག་ད་ནམ་ཡོད་ཅིག་ཡོད་ར་གནས་སྟངས་འདྲ་བོ་ཅིག་ག་འདྲ་ག་འདྲ་འདུག་རེད་བ། ཞུ་དོན་ལ་ཡར་ཡོང་གཅིག་པུ་ཅིག་ང་ཚོ་འདི་གས་རྒྱུ་འབྲས་གོ་གས་ཡོད་མ་ར། ད་ཡིན་ནའི་ང་ཚོ་ཅིག་གཞུང་གི་ལྟ་ཕྱོགས་དེ་ངས་ག་རེ་བསམ་གྱི་འདུག་ཟེར་ན། ད་ངས་གཞུང་ཟེར་དུས་ཙམ་པ་ཡང་ཚང་མ་ཡ་མཛུབ་གུ་བཙུགས་བསྡད་ན་ཆོ་མི་འདུག་དེ་ནི་མི་འདྲ་ཆོས་རིག་དང་ད་ལྟ་ཤེས་རིག་གི་དེ་བསམ་བློ་བཏང་ན་རེད་བ། ཨ་ནི་ད་དེ་དགོས་ཡ་དེ་ང་རང་ཚོ་གཉིས་ལ་དགོས་རེད་བ། ཤེས་རིག་གི་ཐོག་ནས་གཅིག་བཤད་དགོས། ཆོས་ཀྱི་ཐོག་ནས་གཅིག་བཤད་དགོས། ང་ཚོ་ཆོས་ཀྱི་ཐོག་ནས་བཤད་དགོས་ད་མང་པོ་ཞིག་འཁྲབ་ཡ་ཅིག་ད་ཡང་ཤེས་རིག་ཐོག་ནས་ཡང་ཅིག་ཨོ་ལྷ་མོ་དེ་གནས་ཡ་དེ་འདྲ་ལ་སྒྲུང་གསར་པ་རོ་ཅིག་ག་འདྲ་རོ་ཞིག་སྤུ་གུ་ལ་ཡ་ངོ་སྤྲོད་འདྲ་བོ་བྱས་ན་ཡག་ས་རེད། ག་འདི་འདྲ་རོ་ཅིག་ཡང་བཀའ་སློབ་གནང་པ་ཡིན་ན་ཡང་ཅིག་ང་ཚོ་ལག་པ་ལས་ཀ་བྱེད་དུས་བདེ་བོ་ར། ཨོ་ཡང་སྤུ་གུ་ཆུང་ཆུང་སྒྲུང་དེ་འདྲ་ཡོད་ར། ཨ་ནི་པདྨ་དབང་པོ་ཟེར་ནོ་ཚོ་ཡང་ཅིག་སྤུ་གུ་ཆུང་ཆུང་སྒྲུང་རེད། ད་ནི་འགྲོ་བ་བཟང་པོ་ནང་ལ་ཡང་ལྷ་སའི་རྒྱལ་པོ་དང་ལྷ་གཅིག་ཀུན་བཟང་དཔེ་ཨིན་ཊ་རེ་སི་ཊིང་ཡོད་རེད། ད་ཨིན་ཊ་རེ་སི་ཊིང་ཡོད་རེད་གཅིག་པུ་ཅིག་མ་ཡིན་པ་ད་ང་ཚོ་མར་ཌི་ལི་ཝར་དེ་ག་འདྲ་བྱེད་དགོས་མིན་དེ་ང་ཚོ་ལམ་ཁ་སྟོན་མཁན་ཞིག་དགོས་འདུག་འདི་ལ་ཡང་ཅིག་ཡང་ང་ཚོ་ཅིག་ད་ཅིག་ག་རེ་སུ་ཅག་ཅིག་སྙོབ་དགོས་ཡོད་ནའི་འདྲ་མེད་ནའི་འདྲ་ད་ལྟའི་ཆ་ལ་ཡང་ཅིག་ཨིན་ཊ་རེ་སི་ཊིང་ཞིག་འདུག་ཅིག་ད་ག་འདྲས་ཚོགས་དགོས་བྱུང་ནའི་འདྲ་ལྷ་མོ་གནས་ཡ་འདི་དོན་དག་ལ་ག་རེ་བྱས་ན་ཡག་ས་རེད་ཟེར་བྱས་ཅིག་ད་བོད་གཞུང་ནས་དེ་འདྲས་ཞིག་མར་དུས་ཚོད་གསོལ་རས་གནང་ན། ཨ་ནི་ངེད་ཀྱི་ལྷ་མོ་ད་ཅིག་ཡོད་རེད་བ། བརྩེ་བ་ཡོད་མཁན་དེ་ཚོ་ཚང་མས་ཨིན་པུཊ་སླེབས་དུས་ཨ་ནི་ཅིག་ལམ་ཁ་རྙེད་ཀྱི་ར། གཞན་ད་ལྟ་ཧོ་ལབ་མ་བྱེད་ཅིག་གི་ཧའོ་ཡོད་མ་རེད། ཀུན་སྤྱོད་ཡོད་མ་རེད་ད། ཨ་ནི་ཅིག་ཁ་ནས་གཅིག་པུ་ཅིག་འདུག་ཅིག་ཅིག་བྱེད་དགོས་རེད་བྱེད་དགོས་རེད་བྱེད་དགོས་རེད་ལབ་བསྡད་ན་ང་ཚོས་ཀྱི་ཡ་དྲི་བ་ཅིག་བསྐུར་གི་ཡིན། ག་འདྲས་བྱེད་དགོས་རེད། ཐོབ་ཐང་ག་རེ་ག་རེ་ཡོད་རེད། ག་རེ་ག་རེ་མར་གསོལ་རས་གནང་གི་རེད། རེད་པ། འོ། ཐབས་ད་གནང་སོང་ད་རེད་པ། ད་ག་རེ་བྱེད་དགོས་རེད། རེད་པ། གེ་སི་གནང་གི་རེད་པ། སབ་ཇི་ཉོས་དཔེ་ཆ་གནང་གི་མང་པོ་ཞིག་ཡོད་རེད་པ། བྱས་ཙང་ཐབས་གཅིག་པུ་གཅིག་ང་འགྲིག་མི་འདུག་ཅེས་ཞུ་གི་ཡིན། ད་རྒན་ལགས། སྤྱིར་བཏང་གི་རྒན་ལགས་ཀྱིས་ད་ནི་ཟླ་བ་2་དང་ཕྱེད་ཀ་ནང་ལོགས་ལ་བོད་པའི་ས་གནས་ཁག་མང་པོ་ཅིག་ལ་ཕེབས་ཡོད་ར། དེ་མ་ཡིན་པའི་ཡང་རྒན་ལགས་ཀྱིས་བར་སྐབས་ཅིག་ལ་ཡ་ད་ལྟ་ཨ་རུ་ན་ཅལ་གྱི་ནང་ལོགས་ལ་འདུག་སེ་ནས་ཕེབས་བྱས་ནས་ཨ་ནི་ཅིག་བརྙན་ཐུང་དེ་འདྲ་མང་པོ་ཅིག་བཞག་གནང་འདུག་ལགས་རེད། ཨ་རུ་ན་ཅལ་ལ་ག་པར་ག་པར་ཕེབས་ན་ཨ་ནི་ཅིག་ཡང་ས་མཚམས་ཁག་དེ་འདྲ་ལ་ཕེབས་བྱས་ནས་རྣམ་ཐར་བཏང་བསྡད་པ་གི་དེ་འདྲའི་གི་བརྙན་ཐུང་དེ་འདྲའི་དོ་སྣང་བྱུང་སོང་། ལགས། དེ་ནས་འདུག་ག་སོ་ཕ་ཡུལ་ལ་ཡང་ང་རང་ཚོ་བོད་ཀྱི་རིག་གཞུང་དང་འབྲེལ་བའི་ཐོག་ནས་ལྷག་བསྡད་པ་དེ་འདྲ་ཅིག་དོ་སྣང་བྱུང་སོང་། ད་ལྷག་བསྡད་པ་ཟེར་ནས་ལས་ཕ་གིར་ལ་དཀོན་མཆོག་གསུམ་ད་ང་ཚོའི་དངོས་གནས་བྱས་ན་མང་པོ་ཅིག་ཁོང་ཚོས་བདག་པོ་རྒྱག་འདུག་ད་དྲང་པོ་བཤད་ན་ད་འདོད་རྒྱག་གི་ཡིན་ཟེར་གྱི་འདུག་དེ་ཅིག་སྔ་མོའི་བོད་ཀྱི་ལོ་རྒྱུས་དེ་ལ་ཡང་ང་འདི་ད་ལྟ་གས་ཞུ་གི་མེད་རེད་བ། གས་ཞུ་དགོས་རྒྱུ་མཚན་ཆགས་ཀྱི་མི་འདུག་ད་ཡིན་ནའི་ད་ལྟ་ཁོ་རང་ཚོ་བརྩེ་བ་འདུག་ད་ང་ཚོ་ཡར་འགྲོ་དུས་ཙམ་པར་སྔོན་ཆད་ང་མཁས་པོ་ཞིག་མ་རེད་བ། བོད་པའི་སྤྱི་ཚོགས་ནང་ད་ང་ད་ག་ཟེ་རེད་རེད་བ། ཨ་ནི་ཅིག་ག་ལབ་དགོས་རེད། ད་ཡི་གེ་སླེབས་དུས་ཙམ་པ་ལ་ཁོ་ཅིག་རྟགས་རྟེན་འབྲེལ་འདྲ་བོ་བྱས། ད་ཅིག་ད་ཡི་གེ་ཆེར་མེན་འཇམ་དཔལ་དབང་འདུས་ལགས་ད་དངོས་གནས་ཁོ་རང་ང་ཐུག་པ་དེ་ང་རང་དཔེ་རྟེན་འབྲེལ་བརྩི་གི་ཡོད། དཀའ་ངལ་ཆེ་མ་བྱུང་། ད་ཁ་སང་ང་ཡར་འགྲོ་ཡ་དེ་རྩ་བའི་ང་གནས་མཇལ་ག་ཕྱིན་པ་རེད། དེ་ཡིན་ནའི་ད་ཡང་ཅིག་ང་རང་ཟློས་གར་གྱི་མིང་ཅིག་སྔོན་མ་ཡོད་དུས་ཙམ་པ་ཁོ་རང་ཚོ་ང་ལ་ཡ་ད་ཅིག་ཆེ་མཐོང་དང་ཅིག་ཡག་པོ་བྱས་སོང་། ཨ་ནི་ཝོག་ཤོབ་ཅིག་ཅིག་རེ་གནང་རོགས་གནང་། ཨ་ནི་ང་རང་དཔག་ཚོད་ཀྱིས་ཨ་ནི་ཁོ་འཁྲབ་དུས་ཙམ་པ་ག་རེ་ག་རེ་བྱེད་དགོས་ཡོད་མེད། རྣམ་འགྱུར་སྟོན་དུས་ཙམ་པ་སོ་སོ་ག་རེ་གང་བསྡད་དགོས་ཡོད་མེད། ཡང་གང་གམ་ཅིག་ལ་མཚམས་བཞག་དགོས་ཡོད་མེད། ཡང་མང་དྲགས་ན་ཡང་བཀའ་བཀྱོན་རག་ཡ་གི་དུས་ཚོད་ཅིག་ཡོད་རེད། ཡང་འདི་འདྲའི་གི་ཡིན་ནོ་ད་ཅིག་ཉམས་མྱོང་འཕར་བའི་ཅིག་འཁྲབ་སྟངས་ཡིན་ནའི་རེད། འཁྲབ་རྒྱས་ཡིན་ནའི་རེད། བཏང་སྟངས་ཡིན་ནའི་རེད། ད་ཅིག་མང་པོ་ཞེ་ཅིག་ཡང་ང་རང་ཐོག་ནས་ཁོ་རང་ཚོ་ལ་ཡ་འདུ་ཤེས་བྱས་པ་དེ་ཧ་ཅང་དགའ་པོ་བྱས་སོང་། ཨ་ནི་མ་འོངས་ཡིན་ནའི་ད་ལྟ་ང་ མུ་མཐུད་ནས་བསམ་བློ་གཅིག་གཉིས་ཤིག་བཏང་གི་ཡོད། ཨ་ནི་ཅིག་ད་ལན་ཨ་ད་དེ་མོན་རྟ་དབང་དང་ད་འབུམ་སྡེ་ལ་དེ་དངོས་བྱུང་ལ་ཡ་ད་ཅིག་ལྷ་མོ་གཅིག་པུ་ཅིག་མ་ཡིན་པ་གནས་ད་ཅིག་ཨ་ད་དཔེར་ཆ་བཞག་ན་ཨ་ད་འགྲོ་བ་བཟང་མོའི་ནང་གི་ད་ཧ་ལམ་སྒྲུང་གང་ཚང་ཡི་གེ་ནས་ཡི་གེ་ཡོད་པའི་བཟོ་འདྲ་ཅིག་ཡོད་རེད། ཨ་ད་ལྷ་སའི་རྒྱལ་པོ་མ་གཡུག་ས་སོགས་པ་དང་ཨ་ནི་ཁྱིམ་སྤི་ཚང་ད་ཏིག་ཅིག་ཡོད་རེད་བ། ཨ་ནི་ཁྱི་མོ་ལྕགས་ར་ཞིག་ད་དེ་འདྲ་མང་པོ་ཅིག་གི་དེ་འདྲ་ཨ་ད་ད་ཅིག་ཡིན་ནའི་རང་རེད། ཨ་ནི་ཀ་ལ་དབང་པོའི་ཕོ་བྲང་། ཨ་ནི་ཐང་སྟོང་གི་ད་ལྟ་ཆུ་ཚན་བྱས་འདུག་ཨ་ནི་ཐང་སྟོང་ཆུ་ཚན་ཡོད་པ་མ་ཟད་ད་ལྟ་ཐང་སྟོང་གི་ལྕགས་ཟམ་རང་ཉིད་ལྕགས་ཟམ་བཙུགས་བཞག་པ་ཅིག་ལྕགས་ཟམ་རྦད་དེ་དངོས་སུ་མཇལ་ཡ་འདུག་ད་ད་ལྟའི་ཆ་ལ་སྒོ་ལྕགས་བརྒྱབ་བཞག་ཁ་ཤས་ཁ་ཤས་ལྕགས་ཁུག་མ་ལོ་བརྒྱབ་ཅིག་བྱེད་ཀྱི་ཡོད་ས་རེད་བ། ཁོ་ཨན་ཊིག་རེད་བ། དེ་སྒོ་ལྕགས་བརྒྱབ་བཞག་ཨ་ནི་ལྷ་བླ་མས་ང་ཡོད་དུས་སྒོ་ལྕགས་ཕྱེ་ཡ་རག་སོང་། ཨ་ནི་གས་ཁུག་མ་བརྒྱབ་མེད་ཟེར་ཞུ་གི་ཡིན་ནའི་ད་གནས་དེ་མཇལ་སོང་། གནས་དེ་ངས་ཚང་མ་ལོ་ང་མཐོང་བ་དེ་ནང་བཞིན་ངས་ཀྱི་ང་རང་ལྷ་མོ་ཡོད་མཁན་ཚང་མ་གི་མཐོང་ན་བསམ་བྱས་ངས་ཀྱི་དེ་འདྲའི་ཨིན་སི་ཊ་གྷ་རམ་དང་དེ་བ་ལ་ངས་ལའིབ་གཅིག་གཉིས་ཅིག་ངས་བཞག་ཡིན། ཨ་ནི་ཁོ་རང་ཚོ་ལ་བྱིན་རླབས་ཅིག་འཇུག་གི་ཡོད་རེད་བ། ཨ་ནི་འདྲ་བོ་བྱས། ཨ་ནི་ས་མཚམས་བར་དུ་ད་ང་དུས་ད་ཁོ་ཅིག་ང་དེ་སླེབས་ཚར་རེད། ད་ས་མཚམས་ཐག་རིང་པོ་མ་རེད་ཤག་འབུམ་ལ་ཟེར་དུས། ཨ་ནི་སྐུ་མཁྱེན་སྐུ་མཁྱེན་ང་རེ་བ་ཞུས། ང་ཡི་གེ་ཅིག་སྨོན་ལམ་བྱེད་མཁན་འགྲོ་གི་འདུག་ཟེར་བྱས་ན་ཡ་ཕྱིན་པ་རེད། གནས་ཀྱི་ལས་ཡག་པོ་བྱུང་སོང་། ཨ་ནི་ཅིག་ས་མཚམས་རང་ལ་ཡང་ཁ་བཏགས་དཀར་པོའི་ཐོག་ནས་ཕ་གི་ཁ་བཏགས་བྱས་བཞག་ཡ་རག་སོང་། རྣམ་དག་བྱས་དང་། ད་ག་འདྲ་མ་ཡོང་ཅིག་གི་ཧ་ལམ་སླེབས་པའི་བཟོ་འདྲ་ཅིག་རེད། ལགས་སོ་རྒན་ལགས། ད་རྒན་ལགས་ད་ནས་ཀྱི་སྐོར་སྐྱོད་དེ་ཆ་ཚང་ད་གྲུབ་པ་འདྲ་བོ་ཆགས་སོང་ཨ་རྒན་ལགས། དེ་ནས་དུ་ད་རྒན་ལགས་རང་ཉིད་ལ་སློབ་སྦྱོང་ཡག་ཤོས་འདྲ་བོ་ཅིག་ག་རེ་བྱུང་སོང་། ད་འདི་འདི་རེད། རང་ཉིད་ལ་ད་འདི་རེད་ཤག་ཁ་ཐུག་བཤད་པ་ཡིན་ན། ད་ཚེ་བློ་གྲོས་ལ་ག་རེ་ཡོད་ཟེར་ནས་མེད་ཟེར་ནས་ད་ལྷ་མོ་དང་ཨ་ནི་གཞས་བྱེད་མཁན་དང་ཨ་ནི་སྒྲུང་སྙན་པོ་བྱེད་མཁན་བཤད་ཡ་ཡོད་རེད། ཨ་ནི་འདི་དེ་ད་ཅིག་ང་རང་ལ་ཡ་ད་ལྟའི་སྐོར་ར་འདི་རྒྱབ་བྱས་བྱས་ཨ་ནི་ད་ག་ལབ་དགོས་རེད། ད་འདི་མུ་མཐུད་ནས་ད་ཅིག་ཁ་ནས་གཅིག་པུ་བཤད་མ་ཡིན་པ་སོ་སོའི་གི་ལུས་པོའི་ཐོག་ནས་མཉམ་དུ་ལ་ཡ་ཅིག་གོམ་པ་རྒྱབ་རོགས་བྱེད་བྱས་བྱས་ད་ཡོད་རེད་བ། འདི་ང་ཤུགས་ཆེན་པོ་སླེབས། ལགས་སོ། དེ་ནས་ངས་ད་དྲི་བ་མཐའ་མ་དེ་ཡིན་རྒན་ལགས། ད་རྒན་ལགས་ཀྱིས་ད་ནས་སྐོར་སྐྱོད་དེའི་ནང་ལོགས་ལ་ད་སོ་སོ་ལ་གནད་དོན་མང་པོ་ཅིག་རྙེད་ཡོད་རེད། གཟིགས་ཚུལ་མང་པོ་ཅིག་གཟིགས་ཚུལ་བྱུང་ཡོད་རེད། ད་སོ་སོ་གི་ངོས་ནས་དང་ཤོས་གནང་དགོས་ཡ་འདྲ་བོ་ཅིག་ག་རེ་གཟིགས་སོང་། ཨ་ནི་ཅིག་ད་གནང་ཡ་ནང་ལོགས་ནས་སོ་སོ་གི་དང་ཤོས་འདྲ་བོ་ཅིག་ག་རེ་གནང་དགོས་བསམ་སོང་། ད་ད་ནང་གི་ཆ་ལ་ཡང་ཕར་ཅིག་ལོག་ཨ་ནི་ཅིག་ཤི་ན་ངེད་ཀྱི་ད་ལྟ་འཁྲབ་རྒྱའི་གལ་སྲིད་ད་ཅིག་གི་ང་རང་ཚོ་འདི་ནས་གཞུང་ཨ་མ་རང་ནས་བཏང་ཐུབ་ཀྱི་ཡོད་ནའི་འདྲ་མེད་ནའི་འདྲ་རེད་པ། ད་ཡིན་ནའི་ཅིག་ང་རང་ཁོ་རང་ཚོ་ལ་སྙན་སེང་ཅིག་ཞུ་གི་ཡིན། ཨ་ནི་ད་ལྟའི་ཁ་ཏིག་ཏིག་འདི་ལ་ཡ་ད་ལྟའི་ཆ་ལ་ཡ་མན་པ་དེ་ལ་ཡ་འཁྲབ་རྒྱའི་སློབ་སྟོན་གནང་མཁན་ཅིག་དང་ཧ་ལམ་ཅིག་དེ་འདྲས་ཅིག་རྣམ་དག་ཡིན་ནའི་རེད། དེ་འདྲས་ཅིག་ཡིན་གཅིག་མིན་གཅིག་དགོས་འདུག་ཨ་ནི་གཉིས་པ་འདི་ད་ལྟ་ཨུ་རི་ས་རྩིས་གཞི་འདི་ད་ལྟའི་ཆ་ལ་ཡ་ང་རང་ཁོ་རང་ཚོ་ལ་ཡ་ངས་ལབ་ཡིན། གལ་སྲིད་ང་འདི་འདྲའི་གནས་ཚུལ་ཡར་མར་སྙན་སེང་ཞུ་ས་གཅིག་གཉིས་ཅིག་ཡོད། འདི་གས་ལ་ཞུས་ནས་ཁོ་རང་ཚོ་གི་འདོད་པ་འདུག་འོང་དེ་ཡག་པོ་འདུག་ད་འགྲིག་གི་འདུག་ཟེར་བྱས་ན་ང་ཚོ་ཡོང་གི་ཡིན། ད་ལྟའི་ཆར་ཏོག་ཙམ་ཅིག་ཕ་གི་ལ་ད་ཅིག་ད་ལྟ་ཆུ་བླུགས་བླུགས་པའི་ཞོར་རེད། རེད་བ། ཨ་ནི་ཅིག་ངེད་ཀྱི་ཆུ་འདི་ནས་བླུགས། རེད་བ། ང་ལ་ཡང་ཆུ་བླུགས་མཁན་འདི་འདྲ་དགོས་ཡོད། ཨ་ནི་ང་ཚོ་སྐད་བཤད་ཡིན་མ་རེད། ལགས། ད་སྐད་ཆ་གོ་ཚོད་རེད་བ། ལགས། མ་རེད། ཨ་འདི་འདྲ་ཅིག་ང་རང་ད་ཅིག་འདོད་པ་ནང་ལ་ཡོད། དངོས་གནས། ལགས་སོ། ད་ཕར་ཕྱིན་ཅིག་སེམས་ཙམ་ད་ཚུར་ཡོང་གི། ལགས་སོ་རྒན་ལགས། ཨ་ནི་ད་དེ་རིང་ང་ཚོའི་ལས་རིམ་ནང་ལ་ཡ་ཕེབས་བྱས་ནས་རྒན་ལགས་དུས་ཚོད་བཏོན་ཕེབས། ཨ་ནི་ང་ཚོ་ལ་ཡ་བཅར་འདྲི་ཞུ་ཡའི་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། རྒན་ལགས་ཐུགས་རྗེ་གནང་། བཀའ་དྲིན་ཆེ། ཨ་ནི་ཚང་མ་ལོ་ཐུགས་རྗེ་གནང་།